བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་11པའི་ཚེས་པ་25དང་ཕྱི་ལོ་2015ལོའི་ཟླ་བ་དང་པོའི་ཚེས་15གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་ཀོལ་ཀ་ཏའི་བཟོ་ཚོང་མཐུན་ཚོགས་ཀྱི་ཚོགས་མི་དང་སྐུ་མགྲོན་མི་སྣ་ཁག་ཅིག་ལ་བཀའ་སློབ་སྩལ་འདུག། འགྲོ་བ་མིའི་ཐོབ་ཐང་རྩོད་ལེན་ཚོགས་པ་ཞིག་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་སྡུག་ཏུ་འགྲོ་གི་ཡོད་པ་གསལ་སྟོན་བྱས་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་རྡ་སའི་གཞོན་སྐྱེས་ཚོར་དབུ་མའི་ལམ་གྱི་གོ་རྟོགས་སྤེལ་བཞིན་པ་རེད་འདུག། ཉེ་ཆར་འཇུ་བཟུང་བྱས་པའི་ན་གཞོན་སྟོབས་རྒྱལ་ལགས་གློད་གྲོལ་བཏང་ཀྱང་གྲོང་ཚོ་ནས་ཕྱིར་བསྐྱོད་མི་ཆོག་པའི་དམ་དྲག་བྱེད་མུས་ཡིན་འདུག། ཧི་མ་ལ་ཡ་པ་རི་ཝར་ཟེར་བའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གདན་ཞུ་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་རྒྱ་གར་གྱི་དུས་ཆེན་ཐོག་མཉམ་ཞུགས་གནང་ཡོད་པ་རེད། གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཉིན་ཕྱི་ཚེས་13ཉིན་གྲོང་ཁྱེར་ཀོལ་ཀ་ཏའི་བཟོ་ཚོང་མཐུན་ཚོགས་ཀྱི་ཚོགས་མི་དང་སྐུ་མགྲོན་མི་སྣ་ཁག་ཅིག་ལ་བཀའ་སློབ་སྩལ་འདུག། བཀའ་སློབ་ཀྱི་བརྗོད་གཞི་དེ་ཡང་ཤེས་ཡོན་གྱི་གོ་དོན་དང་དམིགས་ཡུལ་ཞེས་པ་དེ་རེད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚོགས་ནང་འགན་འཁུར་གཙོ་བོ་བྱེད་མཁན་གྱི་མི་སྣ་སྐྱེད་སྲིང་བྱེད་སྐབས། དེང་དུས་ཀྱི་ཤེས་བྱ་དང་མཉམ་དུ་གནའ་བོའི་རིན་ཐང་ལྡན་པའི་ཁྱད་ཆོས་དེ་དག་གི་ཤེས་ཡོན་སྤྲོད་རྒྱུ་དེ་ནི་ཧ་ཅང་གལ་འགངས་ཆེན་པོ་ཡིན་སྐོར་ནན་བརྗོད་མཛད་འདུག། ནུབ་བྷང་གཱལ་མངའ་སྡེའི་ཤེས་རིག་བློན་ཆེན་སྐུ་ཞབས་པར་ཐ་ཅེ་ཊར་ཇི་ལགས་ཀྱིས་གཙོས་པའི་སེན་ཛེ་ཝི་ཡར་མཐོ་སློབ་ཀྱི་སློབ་མ་ཁག་ཅིག་ཀྱང་སྐུ་མགྲོན་ཁོངས་སུ་བཀའ་སློབ་ཞུ་བར་བཅར་འདུག། ཉིན་དེའི་སྔ་དྲོ་༸གོང་ས་མཆོག་གིས་ཨེ་ཤི་ཡའི་ནང་ནུབ་ཕྱོགས་ལུགས་ཀྱི་མཐོ་རིམ་སློབ་གཉེར་ཁང་ཐོག་མའི་གྲས་ཤིག་ཡིན་པ། ཀོལ་ཀ་ཏ་པྲེ་སི་ཌེན་སི་གཙུག་ལག་སློབ་གྲྭའི་དགེ་སློབ་ཚོ་ལ་འཛམ་གླིང་ནང་ཞི་བདེ་བསྐྲུན་ཐབས་སྐོར་ལ་བཀའ་སློབ་སྩལ་སྐབས། མི་སྒེར་གྱི་མི་ཚེ་ཙམ་མ་ཟད་ཁྱིམ་ཚང་དང་སྤྱི་ཚོགས་སོགས་ཞི་བདེ་བག་ཕེབས་ཡོང་རྒྱུར་བསམ་བློ་བཟང་པོ་ཞིག་དང་བྱམས་བརྩེ་དགོས་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་ཆགས་ཡོད། སེམས་ཀྱི་ཞི་བདེ་གོང་འཕེལ་གཏོང་རྒྱུ་དེ་ཡང་ཆོས་ལ་བརྟེན་མ་དགོས་པར། བསམ་ཤེས་ལྡན་པའི་ཐོག་ནས་ཆོས་ལུགས་དང་མ་འབྲེལ་བའི་ཐོག་བཟང་སྤྱོད་གོང་འཕེལ་གྱི་ཤེས་ཡོན་སློབ་གསོ་ནས་ཕན་ཐོགས་ཐུབ་ཀྱི་ཡོད་པ་སོགས་ཕེབས་ཡོད་པ་རེད། ཕྱི་ཚེས་12ཉིན་ཀོལ་ཀ་ཏར་མཛད་འཕྲིན་གྱི་ཐོག་མར་༸གོང་ས་མཆོག་གིས་ཁུལ་དེར་དགུན་ཚོང་གཉེར་མཁན་བོད་པ་དང་ཤྲི་ན་གར་ནས་ཡིན་པ་བོད་པ་ཁ་ཆེ་30ཙམ་བཅས་ཁྱོན་མི་གྲངས་150ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་འདུག། སྐབས་དེར་༸གོང་ས་མཆོག་གིས་བོད་པའི་ཁ་ཆེ་བ་ཚོས་བཙན་བྱོལ་ལ་གྱར་ནས་མི་ལོ་56ལྷག་འགྲོ་གི་ཡོད་ཀྱང་། མི་རབས་རྒན་པ་ཚོས་འབད་བརྩོན་ལ་བརྟེན་ནས་གཞོན་སྐྱེས་ཚོས་བོད་སྐད་གཙང་མ་བརྒྱབ་སྟེ། རང་གི་སྐད་ཡིག་མི་ཉམས་རྒྱུན་འཛིན་བྱེད་བཞིན་པར་བསྔགས་བརྗོད་མཛད་ཅིང་། གང་ཉིད་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་དབྱིན་ཇིའི་སྐད་རྒྱག་མཁན་གྱི་ཕྲུ་གུའི་ཕ་མ་ཚོ་ལ་ཀ་ཤི་མི་རིའི་བོད་པ་ཁ་ཆེ་ཚོ་མིག་དཔེ་འཛིན་དགོས་སྐོར་བཀའ་གནང་གི་ཡོད་པ་ཕེབས་འདུག། དེ་རྗེས་མགོན་པོ་མཆོག་གིས་གྲོང་ཁྱེར་དེར་ཡོད་པའི་ཡེ་ཤུ་གཞན་ཕན་དགེ་རྩར་ཆིབས་བསྒྱུར་བསྐྱངས་ཏེ། ཁུལ་དེར་ཡོད་པའི་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་བཙུན་མ་དམ་པ་ཨ་མ་ཏེ་རེ་ས་བཞུགས་གནས་སུ་འཚམས་གཟིགས་དང་སྦྲགས། དེར་གནས་སྡོད་ཡེ་ཤུའི་བཙུན་མ་ཚོ་ལ་བཀའ་སློབ་སྩལ་འདུག། ༸གོང་ས་མཆོག་གིས་ཡེ་ཤུའི་ཆོས་གྲོགས་ཕོ་མོ་ཚོས་དུས་རྟག་ཏུ་སྤྱི་ཚོགས་ཀྱི་ཤེས་ཡོན་དང་འཕྲོད་བསྟེན་སོགས་ཀྱི་ཐད་ཐུགས་ཁུར་ཆེ་བཞེས་གནང་གི་ཡོད་པ་དེ་ནི་འཛམ་གླིང་སྤྱི་དང་ལྷག་པར་དུ་མི་རབས་གསར་པ་ཚོས་མིག་དཔེ་ལྟ་འོས་པ་ཞིག་ཡིན་ཅེས་དང་། ཨ་མ་ཏེ་རེ་ས་ནི་གཞན་ཕན་གྱི་ལས་དོན་བསྒྲུབས་ཏེ་བྱམས་བརྩེ་དངོས་སུ་ལག་བསྟར་གནང་མཁན་སྐྱེས་ཆེན་དམ་པ་ཞིག་ཡིན་སྐོར་ཕེབས་ཤིང་། ཁོང་གིས་འགྲོ་བ་མི་སྤྱིའི་བདེ་དོན་དང་ལྷག་པར་དུ་དབུལ་ཕོངས་ཚོར་རོགས་རམ་ཆེད་དུ་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པར་བསྔགས་བརྗོད་དང་ཡི་རངས་མཛད་འདུག། ༸གོང་ས་མཆོག་གིས་བཙུན་མ་ཚོར་མུ་མཐུད་སྤྱི་ཚོགས་དང་ལྷག་པར་དུ་དབུལ་པོ་ཚོ་ལ་ཞབས་འདེགས་གང་ཐུབ་སྒྲུབ་རོགས་ཞེས་འབོད་སྐུལ་མཛད་འདུག། གྲོང་ཁྱེར་ཀོལ་ཀ་ཏའི་ཡེ་ཤུའི་ཆོས་དཔོན་ཐོ་མཱས་ཌི་སུ་ཛ་མཆོག་གིས་ཀྱང་སྐབས་དེར་༸གོང་ས་མཆོག་དང་མཇལ་འཕྲད་ཞུས་འདུག། གྲོང་ཁྱེར་དེའི་ནང་གི་མཛད་འཕྲིན་དེ་དག་གྲུབ་རྗེས་ཁ་སང་ཕྱི་ཚེས་14ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིའི་ཕྱོགས་སུ་ཕེབས་ཐོན་མཛད་འདུག། ཨ་རིའི་ནང་ཡོད་པའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་ཚོགས་པ། Freedom House ཞེས་པས་ཉེ་ལམ་རྒྱ་ནག་ཐོག་དམིགས་བསལ་སྙན་ཐོ་ཞིག་བཏོན་ཡོད་པ་དང་། སྙན་ཐོ་དེའི་ནང་སྲིད་འཛིན་ཞི་ཅིན་ཕིང་གི་སྣེ་ཁྲིད་འོག་བོད་དང་རྒྱ་ནག་གི་ཆ་ཤས་གཞན་ཁག་གི་ནང་འགྲོ་བ་མིའི་ཐོབ་ཐང་ཐོག་དྲག་གནོན་བྱེད་ཤུགས་ཆེ་རུ་ཕྱིན་ཡོད་པ་གསལ་སྟོན་བྱས་འདུག། ཕྱི་ལོ་2008དང་ཕྱི་ལོ་2009ལོ་ནས་བཟུང་བོད་དང་ཤིན་ཅང་ཁུལ་དུ་རྒྱ་ནག་གཞུང་ངོས་ནས་ཞི་རྒོལ་ཐོག་དྲག་གནོན་དང་། དུས་གཅིག་ལ་མི་སྟོང་ཕྲག་མང་པོ་བཙན་ཁྲིད་དང་བཙོན་འཇུག་བྱས་པ། མནར་གཅོད་བཏང་བ་དང་སྲོག་ཁྲིམས་བཅད་ཡོད་པ། དེ་བཞིན་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོས་ཡོད་ཚུལ་ཉེས་འཛུགས་བཀལ་ཏེ་མི་མང་པོ་ཞིག་ལ་ཁྲིམས་ཐག་བཅད་ཡོད་པ་འཁོད་འདུག། དེ་བཞིན་སྙན་ཐོ་དེའི་ནང་རྒྱ་ནག་གཞུང་ཕྱོགས་ནས་བོད་མིའི་རང་ལུས་མེར་སྲེག་གི་གནད་དོན་དེར་དྲག་པོའི་རྒོལ་ལན་རྐྱང་རྐྱང་མ་གཏོགས་ཞི་བའི་ཐོག་ནས་སེལ་ཐབས་རྩ་བ་ནས་མ་བྱས་པ་དང་། ལྷག་པར་དུ་རང་ལུས་མེར་སྲེག་གི་གནས་ཚུལ་དང་འབྲེལ་བ་ཡོད་པ་ཚོ་མི་བསད་མཁན་ཡིན་ཚུལ་སྐྱོན་འཛུགས་བྱ་ཆོག་པའི་ཁྲིམས་གཏན་འབེབས་ཀྱིས་ཕྱི་ལོ་2013ལོ་མཇུག་ཏུ་བོད་མི་58བཀག་ཉར་དང་། བོད་མི་15ལ་ལོ་18བར་གྱི་བཙོན་འཇུག་ཁྲིམས་ཐག་བཅད་པ། དེ་བཞིན་ཆོས་ཕྱོགས་ཀྱི་མི་སྣ་གལ་ཆེ་ཞིག་དང་དགེ་འདུན་པ་གཞན་ཞིག་བརྩིས་པའི་ཉུང་མཐར་བོད་མི་གཉིས་བཀག་ཉར་ཁང་ནང་རྡུང་རྡེག་དྲག་པོའི་རྐྱེན་པས་ཚེ་སྲོག་ཤོར་ཡོད་པ་ཡང་འཁོད་འདུག། སྙན་ཐོ་དེ་ཁ་ཉིན་རེས་གཟའ་མིག་དམར་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་འདོན་སྤེལ་གནང་ཡོད་པ་དང་། ད་རིང་གྲོང་ཁྱེར་ནིའུ་ཡོག་ཏུ་འགྲེམས་སྤེལ་གནང་གི་འདུག། Freedom House ཞེས་པ་ནི་ཕྱི་ལོ་1941ལོར་བཙུགས་པའི་ཨ་རིའི་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་དེས་ལོ་ལྟར་རྒྱལ་ཁབ་རེ་རེའི་ནང་མང་གཙོ་དང་ཆབ་སྲིད་ཀྱི་རང་དབང་། འགྲོ་བ་མིའི་ཐོབ་ཐང་སོགས་ཀྱི་གནད་དོན་ཐོག་ཉམས་ཞིབ་གནང་རྗེས་སྙན་ཐོ་འདོན་སྤེལ་བྱེད་ཀྱི་འདུག། བཞུགས་སྒར་རྡ་རམ་ས་ལར་ཕྱི་དྲིལ་ལས་ཁུངས་ཀྱི་དབུ་མའི་ལམ་གྱི་ལས་འགུལ་ཚན་པ་ནས་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་དང་གཞོན་སྐྱེས་ཁག་ཅིག་ལ་དབུ་མའི་ལམ་གྱི་གོ་རྟོགས་སྤེལ་གནང་གི་འདུག། དམིགས་ཡུལ་གཙོ་བོ་དེ་ཡང་ད་ལྟའི་ཟབ་སྦྱོང་ནང་ཞུགས་མཁན་ཁོང་རྣམ་པའི་བརྒྱུད་ནས་མང་ཚོགས་ལ་གོ་རྟོགས་སྤེལ་རྒྱུ་དེ་ཡིན་པ་རེད། ད་རིང་གསུང་བཤད་གནང་མཁན་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་རེད་འདུག། ཟབ་སྦྱོང་དེ་བཞིན་ཁ་སང་ནས་ཉི་མ་གསུམ་གྱི་རིང་གནང་གི་འདུག། རྩ་བའི་ད་ལྟ་ཟབ་སྦྱོང་སྤྲད་ཡ་བྱུང་བ། ཟབ་སྦྱོང་སྤྲད་ཡ་དེ་ང་ཚོ་དེང་དུས་ཀྱི་ཨ་ནི་སློབ་སྦྱོང་ཟབ་སྦྱོང་སྤྲད་ཡ་གི་གཞི་ལ་བཞག་པའི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་བརྗོད་གཞི་དེ་དབུ་མའི་ལམ་གཞི་ལ་བཞག་ནས་འདུག་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་འདུག་ཁོང་ཚོ་ཁག་ཅིག་གིས་འདུག་གནང་བཞིན་ཡོད་རེད། འདི་ཕན་ཐོགས་དཔེ་ཆེན་པོ་ཡོད་རེད། འདི་ག་རེ་ཟེར་རེད། གོ་རྟོགས་ཡག་པོ་ཅིག་འཕེལ་ཡ་ལ་ཡ་ཕན་ཐོགས་ཆེན་པོ་ཡོད་རེད། དེ་འབད་བྱས་ནས་ཟབ་སྦྱོང་གི་བརྗོད་གཞི་དེ་དབུ་མའི་ལམ་འདུག་སེ་བཞག་ཡོད་རེད། དེ་འབད་བྱས་ནས་ཁོ་རང་ཚོ་གི་དབུ་མའི་ལམ་གྱི་གོ་རྟོགས་དེ་ཡག་པོ་ཅིག་མཁྱེན་ཡ་ལ་ཡ་ཨ་ནི་ད་ལྟ་ཟབ་སྦྱོང་འདུག་གནང་བཞིན་ཡོད་རེད། ཡིན་པས་ནས་དབུ་མའི་ལམ་གྱི་སྐོར་འདི་ད་རྒྱ་མིའི་ངོས་ནས་ཏེང་ཞའོ་ཕིང་གི་ངོས་ནས་ཨ་ནི་ཅིག་གི་བོད་པའི་དཀའ་རྙོག་སེལ་ཡ་གི་འདོད་པ་ཡོད་རེད། སྔོན་ལ་ཡ། ད་ནང་བཞིན་ང་ཚོ་རང་ཕྱོགས་ངོས་ནས་འདོད་པ་ཡོད་རེད། ཡིན་པས་ནས་ད་བོད་ནང་གི་གནས་སྟངས་འཛམ་གླིང་གི་གནས་སྟངས་མང་པོ་ཅིག་ལ་ཡ་འདུག་བལྟས་པའི་སྒང་ལ་འཕོ་འགྱུར་ཞེ་པོ་ཅིག་ཕྱིན་པའི་སྒང་ལ་ཡ་ཨ་ནི་ག་རེ་ཟེར་རེད། དབུ་མའི་ལམ་གྱི་ཐོག་ནས་རྒྱ་མིས་ད་རྒྱལ་བ་རིན་པོ་ཆེ་དབུས་པའི་གི་བཙན་བྱོལ་བོད་མི་ཚོ་ཕར་ལོག་ཤོག་ཟེར་ནས་ག་དུས་ནས་ལབ་བསྡད་ཀྱི་ཡོད་རེད། རེད་བ། ལབ་བསྡད་ཀྱི་ཡོད་རེད། དེ་འབད་བྱས་ནས་དེ་དོན་དག་ངོ་མ་དེ་ག་རེ་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་རེད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཕར་ལོག་མ་ལོག་གནས་ཚུལ་གང་ཡང་མ་རེད། གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན་བོད་ནང་ལ་ཡོད་པའི་བོད་མི་ས་ཡ་དྲུག་གི་བདེ་བ་སྡུག་བསྔལ་དེ་ཨ་ནི་ཅིག་ག་རེ་ཟེར་རེད། སངས་ཡ་དེ་གལ་ཆེ་ཤོས་རེད། བོད་ནང་ལ་ཡོད་པའི་མི་མང་ཚོ་གིས་བཤད་པ་དེ་ལ་ཡ་བཤད་ཡ་གི་གོ་སྐབས་ཡོད་མ་རེད། བཤད་པ་ཡིན་ནའི་ནི་དྲག་གནོན་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་གནས་ཚུལ་གང་ཡང་མ་རེད། བོད་མི་ས་ཡ་དྲུག་གི་གནད་དོན་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་བོད་མི་ས་ཡ་དྲུག་གི་བདེ་བ་སྡུག་བསྔལ་སྒྲུབ་དགོས་པ་དེ་གལ་ཆེན་པོ་རེད་ཟེར་རྒྱལ་བ་རིན་པོ་ཆེས་ག་དུས་ནས་གསུངས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ད་དེ་འདྲའི་གི་ཐོག་ལ་རྒྱ་མིའི་ངོས་ནས་དང་ལེན་གང་ཡང་བྱས་ཡོད་མ་རེད། Strasbourg Proposal དེ་ལ་ཡ། ད་ Strasbourg Proposal དེ་ལ་ཡ་ད་ང་ཚོ་འགྲེལ་བཤད་མང་པོ་ཞིག་བརྒྱབ་པའི་སྒང་ལ་ཡ་ད་ག་རེ་ཟེར་བ་རེད་ཟེར་ན། དེ་ལ་ཡ་ནི་དབུ་མའི་ལམ། དབུ་མའི་ལམ་ཟེར་དུས་ཙམ་པ་ལ་ག་རེ་ཟེར་བ་རེད་ཟེར་ན། རང་བཙན་རྩོད་ཀྱི་མེད། རེད་བ། ཡིན་པས་ནས་ད་ལྟའི་བོད་ནང་གི་གནས་སྟངས་དེ་ལ་ངོས་ལེན་ཞུ་གི་མེད། ཨ་ནི་དེ་ག་རེ་ཟེར་ན། ད་རྒྱུ་མཚན་དེ་ང་ཚོས་ཤེས་དགོས་གལ་ཆེན་པོ་རེད། ཡིན་ཀྱང་དབུ་མའི་ལམ་ཟེར་དུས་ཙམ་པ་ལ་རྒྱུ་མཚན་ཡག་པོ་མ་ཤེས་པ་ཡིན་ན་ཨ་ནི་དབུ་མའི་ལམ་དེ་ཨ་ནི་ཅིག་མ་འོངས་བོད་ཀྱི་དཀའ་ངལ་སེལ་ཡག་གི་ཐབས་ཇུས་ཡག་ཤོས་ཡིན་པ་དེ་ལ་ད་རྒྱལ་སྤྱིའི་མི་མང་དེ་མང་པོ་ཞེ་པོ་ཅིག་གིས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་བྱེད་དགོས་རྒྱུ་མཚན་དེ་ག་རེ་རེད། ད་རྒྱ་མིའི་མི་རིགས་རྒྱ་མི་རིགས་རེད། རྒྱ་ནང་བཞིན་རྒྱ་མིའི་གི་ད་བོད་དོན་ཐོག་ལ་ཤེས་མཁན་མི་མང་པོ་ཅིག་གིས་ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་དགོས་རེད། ག་རེ་བྱས་ནས་བྱེད་དགོས་རེད། དེ་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ག་རེ་ཟེར་ན། ད་ལྟའི་བོད་ནང་གི་གནས་སྟངས་དེ་ལ་ངོས་ལེན་མེད་པ། རེད་བ། རང་བཙན་རྩོད་ཀྱི་མེད། ད་ལྟའི་བོད་ནང་གི་གནས་སྟངས་ལ་ངོས་ལེན་མེད། ཨ་ནི། དེའི་ཐོག་ནས། ཨ་ནི་བོད་པ་ཡོངས་ལ་བོད་རིགས་ཡོངས་ལ་བོད་ཆོལ་ཁ་གསུམ་གཅིག་ཏུ་འདྲེས་པའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཞིག་དགོས་འདུག་ཟེར་དེ་ལ་དབུ་མའི་ལམ་ཞེས་སྐོར་ད་དེ་ Strasbourg གྲོས་འཆར་མ་འདུག་བྱས་བྱས་ང་ཚོས་འགྲེལ་བཤད་མང་པོ་ཞིག་བརྒྱབ་པ་ཡིན་ན། སྟོད་དིང་རི་ནས་ཡིན་པ་རང་ལོ་23ཙམ་ཡིན་མཁན་སྟོབས་རྒྱལ་ལགས་ཕྱི་ལོ་2014ལོའི་སྤྱི་ཟླ་12པའི་ཚེས་26ཉིན་ལྷ་སའི་ཨར་ལས་བྱེད་ས་ཞིག་ནས་གློ་བུར་དུ་ས་གནས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་ཀྱིས་བདུན་ཕྲག་གསུམ་མ་ཟིན་ཙམ་གྱི་རིང་ལ་བཀག་ཉར་བྱས་ནས་ད་ཆ་གློད་གྲོལ་བཏང་བའི་གནས་ཚུལ་ཞིག་ཐོན་འདུག་ཀྱང་། གྲོང་ཚོའི་ཕྱི་ལ་འགྲོ་མི་ཆོག་པ་དང་ལྷག་པར་དུ་ལྷ་ས་དང་གཞིས་ཀ་རྩེ་སོགས་ལ་འགྲོ་མི་ཆོག་པའི་བཀའ་རྒྱ་བཏང་ཡོད་འདུག། གལ་ཏེ་ཆ་རྐྱེན་དེ་ཚོར་བརྩི་སྲུང་མ་བྱས་པ་ཡིན་ན་བསྐྱར་དུ་འཛིན་བཟུང་བྱ་རྒྱུ་ཡིན་པའི་ཉེན་བརྡ་ཡང་བཏང་ཡོད་འདུག། ད་དུང་བརྒྱུད་ལམ་ཁག་གི་ནང་ཐོན་པར་ཁོང་སྔ་ལོའི་ལོ་མཇུག་ཏུ་ལྷ་ས་ནས་འཛིན་བཟུང་བྱས་སྐབས་རྒྱུ་མཚན་གང་ཡིན་སུས་ཀྱང་ཤེས་རྟོགས་བྱུང་མེད་པ་དང་། ད་ཆ་ཤེས་རྟོགས་བྱུང་བར་གཞིགས་ན་ཁོང་གི་ལག་འཁྱེར་ཁ་པར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་སྐད་འཕྲིན་ཐོག་ཆབ་སྲིད་དང་འབྲེལ་བའི་པར་རིས་སྣ་ཚོགས་བཞག་པ་དང་། ཆབ་སྲིད་དང་འབྲེལ་བའི་རྩོམ་རིག་ཁྱབ་སྤེལ་བྱས་པ་ཁག་རྒྱལ་ནང་གི་ཆབ་སྲིད་དང་འགལ་ཟླ་ཡིན་སྐོར་ནག་ཉེས་བཙུགས་ཡོད་འདུག། ཁ་སང་སྤྱི་ཟླ་དང་པོའི་ཚེས་14ཉིན་རྒྱ་གར་ཧི་མ་ལ་ཡ་པ་རི་ཝར་ཟེར་བའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་ Indian National Trust for Art and Culture ཞེས་པའི་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་རྡ་ཤོད་རྫོང་སྡེ་ལས་ཁུངས་ཀྱི་ཚོགས་ཁང་ནང་མ་ཀར་སང་ཀྲན་ཏི་ཞེས་པའི་དུས་ཆེན་སྲུང་བརྩི་ཞུས་པར་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་བློ་བཟང་ཡེ་ཤེས་ལགས་རྣམ་གཉིས་གདན་ཞུ་གནང་ཡོད་པ་རེད། སྐབས་དེར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་ཟུར་པ་སྐུ་ཞབས་ཀེ་སི་ཤར་མ་ལགས་དང་ཧི་མ་ལ་ཡའི་ཁྱིམ་ཚང་ཚོགས་པའི་ཚོགས་གཙོ་ཚོགས་གཞོན། རྡ་ས་ཁུལ་གནས་སྡོད་བལ་པོའི་སྐུ་ཚབ། སྤི་ཏི་ཁུལ་གྱི་སློབ་ཕྲུག་ཁག་ཅིག་སོགས་མཉམ་ཞུགས་གནང་ཡོད་པ་རེད། མཛད་སྒོར་ཧི་མ་ལ་ཡའི་ཁྱིམ་ཚང་ཚོགས་པའི་ཚོགས་གཙོ་དང་བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་རྣམ་གཉིས་ཀྱིས་དུས་ཆེན་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། पिछले साल भी आप लोगों का एक कार्यक्रम था, अपनी हिमालय के पीड़ितों के लिए एक धनराशि का एक कार्यक्रम आप लोगों ने यहाँ संस्कृति कार्यक्रम किया था और आज भी, और आज तो विशेष पवित्र जो दिन मकर संक्रांति, वो माघ महीने में जो विशेष आप लोगों का, चाहे जितने भी आप सर्दी हो, लेकिन लोगों का आज के स्नान गंगा में डुबन और जहाँ अपने नज़दीक जितना भी इस उत्सव को मनाने का विषय परंपरा से दिया है और आज यहाँ विभिन्न कार्यक्रम के रूप में मना रहे हैं। हिमालय परिवार हर वर्ष इस तरह के कार्यक्रम करवाता रहता है, पर इस बार ये मकर संक्रांति और लोहड़ी के उपलक्ष्य में सभी धर्मों के लोगों को साथ लेना, खासकर हमारे जो तिब्बती भाई भी हैं, साथ कर हमारे सभी धर्म के लोग और साथ में वाल्मीकि मोहल्ले के लोगों के साथ एक विश्व को ये संदेश देना कि विश्व में शांति हो, हिमालय सुरक्षित हो, तिब्बत की रक्षा हो, क्योंकि तिब्बत सुरक्षित होगा तो हिमालय सुरक्षित होगा। མ་ཀར་སང་ཀྲན་ཏི་ཟེར་བའི་ཧིན་རྡུའི་དུས་ཆེན་དེ་ནི་རྒྱ་གར་གྱི་ས་ཁུལ་ཕལ་ཆེ་བ་དང་དེ་བཞིན་བལ་ཡུལ་བཅས་སུ་སྲུང་བརྩི་ཞུ་གི་ཡོད་པ་དང་། དུས་སྟོན་དེ་བཞིན་རྒྱ་གར་གྱི་སྐར་རྩིས་གཞིར་བཟུང་ཚེས་བཟང་ཞིག་གི་ཐོག་སྲུང་བརྩི་ཞུ་སྲོལ་ཡོད་པ་རེད། དེ་བཞིན་ཉིན་མོ་འདི་ནི་རྒྱ་གར་ནང་སྟོན་ཐོག་གསར་བསྡུ་བྱས་པའི་དགའ་བསུ་ཞུ་ཆེད་ཀྱི་དུས་ཚིགས་ཤིག་ཀྱང་ཡིན་འདུག་ད་རིང་གི་གསར་འགྱུར་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲེ་ཡེ.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས་ཐུགས་ཅག་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་བོད་ཟླ་11་པའི་ཚེས་26་ནས་བོད་ཟླ་12་པའི་ཚེས་2་བར་དང་། ཕྱི་ལོ་2015་སྤྱི་ཟླ་དང་པོའི་ཚེས་16་ནས་ཚེས་22་བར་གྱི་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་11་པ་འདི་ཁྱུང་ནག་དང་ཕུག་པའི་རིང་ལུགས་འཛིན་པའི་འབྱུང་རྩིས་ལུགས་ཀྱི་ལོ་འགོ་འཁྲུག་མེད་ཡིན། ས་བདག་རྣམས་ཀྱང་རང་རང་ས་ནས་གཞན་དུ་སྐྱེད་བྱེད། མི་རྣམས་ཀྱི་ལོ་རྟགས་ཀྱང་འདི་ཟླའི་ཚེས་1་ནམ་ལངས་ཡོས་ནས་འཕོས་ཀྱི་ཡོད། ནམ་ལངས་ཡོས་ཀྱི་རྗེས་ལ་སྐྱེས་པའི་བུ་ཕྲུག་རྣམས་ལོ་རྟགས་ཤིང་ལུག་ཡིན་པ་དང་། གཞན་ཡང་ལོ་རྟགས་ལུག་ལོ་བ་རྣམས་ཀྱི་ལོ་སྐག་ཀྱང་འདི་ནས་ཟིན་པས་སྐག་དང་བར་ཆད་བཟློག་པའི་རིམ་གྲོར་བརྩོན་པར་བྱ། ཟླ་བ་འདིའི་ནང་བོད་དུ་དགུ་ཡང་འདྲེན་གྱི་ཡོད་པས་གྲང་ངར་ཆེ་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེར་གལ་ཆེའི་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་བཞག་ཆོག་སྟེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་རྣམས་ཀྱིས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་བྱ་བ་གང་དང་གང་ཡིན་ན་ཡང་ལོ་འདིའི་ཕྱོགས་མཚམས་ནུབ་སྨད་དང་བྱང་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས་འདི་གཉིས་གང་རུང་ལ་ཞག་བལྟས་ནས་བསྒྲུབ་ན་བཟང་བ་ཡོད། བོད་ཟླ་11་པའི་ཚེས་26་དང་སྤྱི་ཟླ་དང་པོའི་ཚེས་16་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་སྐྱོད་བྱེད་པར་ངན་པས་གཟབ་པ་གནང་དགོས། གལ་སྲིད་འགྲུལ་སྐྱོད་མ་བྱེད་ཀ་མེད་ཆགས་ཀྱི་ཡོད་སོང་ན། ནང་ནས་ཕྱི་ལ་མ་ཐོན་གོང་གཏོར་བཅོས་སུ་ཇ་ཚགས་ནང་ཆུ་བཙགས་ན་ཉེས་པ་མི་འབྱུང་བར་གསུངས། བོད་ཟླ་11་པའི་ཚེས་27་དང་སྤྱི་ཟླ་དང་པོའི་ཚེས་17་ནི་དགུ་ཞག་27་རྫོགས་པ་ཡིན། གཞན་ཡང་འདིའི་ཉིན་ས་ཁམས་ཕྱི་ས་ཞག་18་རྒྱུ་བས་ཚེས་ཆེན་སྨན་པ་རྣམས་ཀྱིས་དགོངས་འཇགས་ཡོང་བ་ཞུ། བོད་ཟླ་11་པའི་ཚེས་29་དང་སྤྱི་ཟླ་དང་པོའི་ཚེས་19་ཉིན་མར་ངོའི་གསོ་སྦྱོང་འཁེལ་བས་རབ་བྱུང་འདུལ་བ་བརྩམས་པ་རྣམས་ཀྱི་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། བོད་ཟླ་11་པའི་ཚེས་30་དང་སྤྱི་ཟླ་དང་པོའི་ཚེས་20་ཤོག་ཟུར་ཞག་གསུམ་དེའི་རིང་རླུང་དང་ཁ་ཆར་བབས་ན་དབྱར་སྨད་བོད་ནང་ཆར་པ་ཆེ་བ་ཡོད། བོད་ཟླ་12་པའི་ཚེས་2་དང་སྤྱི་ཟླ་དང་པོའི་ཚེས་22་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཆོས་བརྒྱད་བྱེད་པ་ངན་པས་ཐུགས་སྣང་ཡོང་བ་ཞུ། སྤྱིར་ཟླ་བ་འདི་རེས་གཟའ་ཟླ་བ་དང་ལྷག་པ་ཕུར་བུ་གསུམ་དར་བ་ཡིན་པས་རླུང་རྟའི་དར་ལྕོག་འཛུགས་པར་བཟང་ན་ཡང་། བྱེ་བྲག་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་།